ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། ད་རིང་ང་ཚོ་འཁྲུངས་སྐར་གྱི་དེ་ནས་རྐང་རྩེད་སྤོ་ལོ་རྩེ་ག་འགྲོ་གི་ཡོད་རེད། དེ་ནས་དང་པོ་ཨ་ནི་ང་དང་སློབ་དཔོན་གཞན་ཕན། ཨོ་ང་གཉིས་དེ་ནས་མོ་ཊ་རྐང་འདི་ལ་འཛེགས་ནས་དེ་ནས་ང་ཚོ་མཛོ་ཁ་ཤས་ཤིག་བླངས། དེ་ནས་འགྲོ་ཡིན། མི་དཔེ་སེམས་པ་ཡག་པོ་ཡོད་རེད། མིང་ཁོ་རང་ང་ཚོ་སེམས་པ་ལབ་ཀྱི་ཡོད་རེད། འདི་ནས་མཛོ་ཁ་ཤས་ཅིག་བླངས། དེ་ནས་ཟེར་ན་ང་ཚོ་ད་དེ་ནས་འགྲོ་ཡིན། དེ་ནས་ང་ཚོ་ཕར་དེ་ནས་མེ་མདའ་གི་དེ་མར་སླེབས་རེད། སླེབས་པ་དང་དེ་ནས་སྦྱིན་བདག་ལ་ང་ཚོ་ནི་ཨོ་ཏྲེས་དེ་གནང་རོགས་གནང་རེད། ང་ཚོ་ཕར་ཁ་ཤས་ཤིག་བསྐྱལ་ཡིན། སྦྱིན་བདག་ལ་ཐུགས་རྗེ་གནང་། ཕར་ཁ་ཤས་ཤིག་བརྒྱབ། དེ་ནས་ང་ཚོ་གྲ་སྒྲིག་བྱེད་ཀྱི་ཡིན། དེ་ནས་ང་ཚོ་ཕར་ནས་གྲ་སྒྲིག་བྱས། དེ་འདྲའི་སྐད་འདྲ་པོ་བཤད་རེད། ཨ་ནི་སྐད་ཆ་བཤད་པ་ཚར་བ་དང་ང་ཚོ་དེ་ནས་ང་ཚོ་མ་དགའ་པོ་ཡོད་ད་བཙལ་ཆེད་དུ་དེ་ང་ཚོ་ཀི་པར་ཡོད་དོ་དེ་རེད། དེ་ང་ཚོ་ཆེན་པོ་བཀྲ་ཤིས་ཕར་ལ་དེ་ང་ཚོ་ཨོ་རྒྱན་ཚ་བྱས་བླ་མ་དེ་ཡོད་རེད། འདི་རྗེས་ལ་ང་ཚོ་རུ་རུབ་བྱས། དེ་ནས་བླ་མ་གིས་སོ་སོ་གི་པོ་ཟི་ཤན་དེ་ས་ག་བ་རེད། རྩེད་སྟངས་ག་འདྲ་རེད་སུ་ལ་ཅེག་བྱེད་དགོས་རེད་དེ་འདྲ་སྐད་བཤད་ཡིན། ཀེབ་ཊེན་ཡང་དེ་ནས་གསུངས་འདུག་ཀེབ་ཊེན་ང་ཚོ། དེ་ནས་ང་ཚོ་ཀེབ་ཊེན་དེ་ཀུན་འདུག་རེད། ཁོང་གིས་ རེད་བ་རེད་ཅེ། དེ་ནས་སུ་ཕར་ཅིག་ལྟ་ཅང་ཡིན། དེ་ནས་ང་ཚོ་དེ་ནས་ད་ལྟ་རྣམ་པ་ང་ཚོ་ལ་དེ་ནས་ཀེབ་ཊེན་ནང་སླེབས་ཡོད་རེད། དེ་ནས་ང་ཚོ་སླེབས་ཡོད་དེ་ཡིན་ལ་ད་ནས་ང་ཚོ་འགྲོ་ཡིན། དེ་ང་ཚོ་ཨ་རེ་བདེ་བ་ཁོང་རེད། དེ་ཆོས་ཀྱི་སི་ཊེ་ཊི་ལ་བསྡད་ཡོད་རེད། ཁོང་ང་ཚོ་ཀེབ་ཊེན་ཁོང་རེད། འདི་ང་ཚོ་ཟླ་བའི་ཚེ་རིང་ཞུ་མཁན་རེད། ཁོང་མཐར་ཕྱིན་ཨ་མ་སྤུན་ཆ་རེད། ཁོང་འདི་ང་ཚོ་ཀོ་ཆི་ལ་འགྲིག་གི་རེད། ཁ་རེ་ནས་ཟླ་བའི་ཚེ་རིང་ཞུ་མཁན་དེ། ཁོང་གཉིས་ཀས་བཤད་ཡོད་དོ། དེ་ནས་ཁོང་ང་ཚོ་སྦྱིན་བདག་ལ་ཐུགས་རྗེ་ཆེ་གསུང་གི་ཡོད་རེད། स्पॉन्सर के लिए बहुत बहुत धन्यवाद। जो आपने किया बहुत बहुत बहुत। ཨ་ནི་ཁོང་རྣམ་པ་གཉིས་དེ་རང་བྱུང་ཡེ་ཤེས་དང་ཆོས་སྐྱིད་གཉིས་རེད། ད་ལྟ་སོ་སོ་ཁྲིད་དེ་རེད། ད་ང་ཚོ་ནང་ལ་འཛོམས་ཀྱི་དེ་ནས་ཁོང་གིས་ང་ཚོ་རུལ་འདྲ་པོ་བཤད་ཀྱི་འདུག་ད་དེ་འདྲ་ཡོད། ད་དེ་འདྲ་ལ་ནི་ད་གང་ལྟར་གཉིས་ཀ་སྐྱིད་འཛོམས་པ་རེད། ཅིག་རེད། ཨོ་ད་གཉིས་ཀ་སྐྱིད་འཛོམས་པ་ཡིན་དུས་ང་ཚོ་སྐད་ཆ་བཤད་སྟངས་ཤེས་རེད་ད། ང་ཚོ་ལག་པ་འདྲ་པོ་ཞིག་ཐ་མ་བཞག་ང་ཚོ་ཕ་ནས་དབང་ཆེན་འགྲོ་རེད། ཨོ་འདི་ང་ཡིན། ཚང་མ་ནི་འདི་ལ་ཐལ་མོ་ཅན་ཡིན། ཨོ་འདི་རེད་ཨ་ནི། ཀི་པར་རེད་ཁོང་། འདི་ཀེམ་གྱི་ཕོ་གསར་དེ་ཚོ་རེད། ཕོ་གསར་ངན་ཡང་རེད་ཤག་སྐྱིད་པོ་འདུག་ད། དེ་ནས་ང་ཚོ་སོ་སོ་པོ་ཟི་ཤན་འགྲིག་རེད། པོ་ཟི་ཤན་འགྲིག་ཁྲ་ཁྲ་ཅན་ཡིན། ཨོ་དེ་ང་ཡིན། ཁྱེད་དང་འདུག་ནས་ཀྱི་མ་ཆེ་ཆེན་པ་ཙུམ་མོ་ཡིན། དེ་ཕོ་ཅོག་དེ་ཀྱེ་ཧོང་ཀྱེ་ཧོང་ལ་ཀྱེ་རང་སོ་ཡི། དེ་ང་ཚོ་ཊིམ་གྱི་དེ་འདྲ་རེད་ཅེས་ཁོང་ཀི་པར་ཡེ་ཤེས་ཐ་ཡེ། ད་ང་ཚོ་ཚེ་གྲ་སྒྲིག་བྱེད་ས་དེ། འཚེ་བ་མ་ཟད་ད་ང་ཚོ་རྩེ་ཡག་གི་དེ་ནས་ཚང་མ་གྲ་སྒྲིག་བྱེད། དེ་ནས་ང་ཚོ་རྩེད་མོ་འགོ་བཙུགས་ཡ་གི་དེ་ཆ་ལ་རེད། དེ་ནས་ང་ཚོ་མ་གྲ་སྒྲིག་བྱས། ད་དེ་རྩེད་མོ་འགོ་བཙུགས་ཡ་རེད། སློབ་དཔོན་སངས་རྒྱས། ནས་ཀི་པར། གོལ་ཀི་པར་དེ་རེད། ད་གེམ་འགོ་བཙུགས་རེད་ད། ཁོང་ཚོའང་དཔེ་ཊིམ་ཡག་པོ་འདུག་ཧང་སང་ཡག་པོ་འདུག་ཁོང་ཚོ་ཡང་། ད་ང་ཚོ་ཞེ་དྲག་རྩེ་ཐུབ་མི་འདུག་ཁོང་ཚོ་མི་འདུག་ཁོང་ཚོ་ཡང་དཔེ་ཡག་སྦྱོང་བརྡར་ཡག་པོ་གནང་འདུག་ང་ཚོ་ཡང་ཇི་ལྟར་བྱས་ཏེ་ཞེ་དྲག་ཡག་པོ་བྱེད་ཐུབ་མ་སོང་། ཁོང་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་འདི་ནི་ཁོ་ཚོ་རྩེ་ལེན་འགྲོ་ང་ཚོ་ཆུ་ནང་ལ་ད་ཆར་པ་དེ་དཀའ་ལས་ཁག་སོང་། ཆུ་དེ་དཀའ་ལས་ཁག་འདུག་ཆར་པ་དེ། ཆར་པ་དེ་ཕར་ས་དེ་ལ་དེ། ང་ཚོ་ཡག་པོ་འདུག་ཁྱེད་ཀྱང་ཡག་པོ་འདུག་ཚང་མ་ཡག་པོ་འདུག་ང་ཚོ་དཔེ་ཡག་པོ་འདུག་ད་ཤུགས་ཡག་འདུག་དེ་ནས་ཤུགས་ཡག་ཚང་མ་ཡག་པོ་འདུག་ང་ཚོ་ཡང་འོ་ཚོད་རེད་དེ་ནས། ད་ལ་དེ། ཆོས་ཀྱི་འགྲོ་སོང་། སློབ་དཔོན་སེམས་དཔའ་འོ་ར་སོང་། དེ་འདྲ་ཡིན། ཁོ་ཚོ་ཊིམ་ཡང་ཡོད་ཡག་པོ་འདུག་ཧང་སང་ཡག་པོ་འདུག་ཁོ་ཚོ་པ་སང་དཔེ་ཡག་པོ་འགྲིག་འདུག་སི་ད། ཧང་སང་འདུག་ང་ཚོ་བེག་ཡག་པོ་ཡོད། སློབ་དཔོན་ཡོད་བ། ཁོ་ཚོ་ཡག་པོ་འགྲིག་འདུག་སྐྱིད་འདུག་ཁོ་ཚོ་པ་སི་དཔེ་ཡག་པོ་འགྲིག་འདུག་དེ་ཁོ་ལ། ཁོ་ཚོ་ཀི་པར་དེ་དྲག་ཤོས་དེ་དེ་རེད། ར་བ་ཅུང་ཤུགས་རྐྱང་རེད་ཤག་ཁོ་ཚོ་ཡང་ཡག་པོ་ཤོད་ཀྱི་འདུག་ད། དེ་ག་ཚོད་པོ་རེད་ཤག་འགྲིག་སོང་ཨ་ཅིག་ཆུ་སྤྲོ་ནས་མ་ལ་ཡང་གོལ་ཟ་ཡ་རེད་ཤག་ད་ག་རེ་ནས་མིན་ནས་ང་ཚོ་ད་ཤོར་རེད། ནས་ཡང་ཤོར་ན་ཡང་སྐྱིད་པོ་འདུག་མཐའ་མ་དེ་ལ་ང་ཚོ་དེ་ནས་སུ་པར་གྲུ་པ་རྒྱག་ལེ་ཡིན། ཚང་མ་མཉམ་དུ་ན་ཡང་སྐྱིད་པོ་འདུག་རེ་རྒྱབ། ཁྲུས་རྒྱབ། འགྲོ་ཤ་རེད་ད། ཅམ་པ་བྱས་སོང་འདུག་དེ་རེད། ཤོར་ན་སྐྱིད་པོ་ད་འདུག་ད་གྲོགས་པོ་དང་མཉམ་དུ་དེ་ནས་བྱས་ཏེ། རྩེད་མོ་རྩེ་དེ་ཡང་སེ་ཡང་སེ་རག་གི་མ་རེད། ཨོ་དེ། གོ་སྐབས་དེ་ཐེངས་གཅིག་རག་གི་རེད། མི་ཚེ་འདི། ད་གོ་ནི་མ་སོ་སོ་དེ་མི་སོ། ཐེངས་གཅིག་དེ་གོ་རག་གི། ཆུ་ཞིག་བཏང་ཡོད་དེ་ཡག་གི་འགྲིག་གི་མ་རེད། དེ་མ་ཟེར་བར་ཤ་གོ་ལོ་སོ་དེ། ཨོ་ཐུགས་རྗེ་གནང་། ལོག་སི་བ་ལ།